སྤྱི་ཚོགས་དཔྱད་བརྗོད་ཀྱི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་རྣམ་པ་ཚོ་ལ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་256པ་དེ་ངོ་སྤྲོད་ཞུ་གི་ཡིན། དེ་རིང་དུས་ཚོད་ཀྱི་ཆ་ནས་ཕྱི་ལོ་2024ལོའི་ཕྱི་ཟླ་12པའི་ཚེས་པ་3་རེས་གཟའ་ཟླ་བ་བྱས་ནས་ལས་རིམ་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་ཟེར་ནས། དེ་སྔ་སྤེལ་ཟིན་པའི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་255པ་དང་ཐད་ཀར་འབྲེལ་བ་ཆགས་ཡོད་རེད། དེའི་གི་བརྗོད་གཞི་དང་འདིའི་གི་བརྗོད་གཞི་གཉིས་ཆ་ལོ་དེ། འཕྲོས་དོན་དང་། འཕྲོས་གཞི་ལྟ་བུའི་གི་ཚུལ་བྱས་བྱས་ལས་རིམ་འདི་འདྲ་ཅིག་སྤེལ་དགོས་ཡ་དེ། བར་ལམ་ནས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་བོད་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ཟེར་ནས། དེ་ནས་ཁོང་སྒེར་གྱི་ཟམ་གདོང་རིན་པོ་ཆེ.com ཟེར་ཡག་གི་དྲ་རྒྱ་དེའི་ནང་ལོགས་ལ་བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ། གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་སྒང་ནས་མི་ཡུལ་གྱི་སློབ་དཔོན་ཆེན་མོ་མཁས་དབང་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཟེར་བྱས་བྱས་ཆེ་བསྟོད་ཀྱི་ཚུལ་དུ། ཞུ་ཡག་དང་། དམིགས་བསལ་གྱི་ངོ་སྤྲོད་ཞུ་མ་དགོས་པའི་ཐོག་ནས་རིན་པོ་ཆེ་གི་བར་ལམ་བཀའ་སློབ་ཅིག་ཕེབས་ཡོད་རེད། དེ་བྱེད་དུས་ད་ལན་ང་ཚོ་གི་བརྗོད་གཞི་དེ་གལ་ཆེན་པོ་ཅིག་མཐོང་བ་རེད། དེ་ཙམ་དུ་མ་ཟད་འདི་ནས་བརྩིས་པའི་ལོ་16གི་གོང་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་ཕྱིན་བྱས་དེ་དང་འབྲེལ་བའི་གནས་ཚུལ་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་བསྡད་པ་ཅིག་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། དེ་གཅིག་བྱས། ད་དེ་རིང་ང་ཚོ་ལས་རིམ་256པ་དེ་གསན་ཡག་ལ་དང་པོ་དེ་རྣམ་པ་ཚོ་གིས་255པ་ལ་ཐུགས་སྣང་ཅིག་གནང་རོགས་གནང་ཟེར་བྱས་བྱས་དང་པོ་དེ་གཅིག་ཞུས་ཡོད་རེད། དེ་དང་འབྲེལ་བ་ཆགས་པའི་ཐོག་ནས་ཀྱི་ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་པའི་ལས་འགུལ་སྤེལ་ས་གི་ཡུལ་དེ་ལ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དང་འབྲེལ་ཡོད་འབྲེལ་ཆགས། ཡང་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ཟེར་ནས། དེ་འདྲའི་ལབ་མ་འདུག་ག་ལ། རྣམ་པ་ཚོ་ལ་ཡ། དཔྱད་བརྗོད་ངོ་སྤྲོད་ཞུ་བསྡད་མཁན་གྱི་གུས་པ་ཉག་རོང་བཙན་པོ་ལ་ཆ་མཚོན་པ་ཡིན་ན། ཤུགས་ལྡན་བསྟེན་མཁན་ཡང་མ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་ཡང་མ་རེད། གང་ཡིན་པ་དེ། བོད་པའི་གི་རྩ་དོན་དང་འཐབ་རྩོད་ལ། ལྷག་བསམ་ཅིག་འཁྱེར་བྱས་ནས་དྲང་པོ་དྲང་བཞག་གི་ཐོག་ནས་ཁུངས་ཡོད་ལུང་ཡོད་ཀྱི་ཐོག་ནས་རྣམ་པ་ཚོ་ལ་དཔྱད་བརྗོད་ཀྱི་ཐོག་ནས་གསལ་བཤད་ཞུ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོ་ཐུགས་ལ་མཁྱེན་པ་ཅིག་གནང་། སྒང་ལ་ཞུས་པ་ནང་བཞིན་རེད། སྤྱི་ཚོགས་དང་འབྲེལ་བའི་ལས་འགུལ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཅིག་སྤེལ་བསྡད་དུས་སྒང་ལ་ལས་འགུལ་དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་དེ་གི་རྒྱབ་ལྗོངས་དེ་ལ། དམ་ཆོས་འདུལ་བ་དང་། དེ་ནས་སྲུང་མའི་གི་འཕྲིན་བཅོལ་དང་། བསྐང་གསོ་དང་། གསེར་སྐྱེམས་ལ་སོགས་པ་དེ་འདྲའི་རེད་ཞེས་ཁ་སང་ཞུས་པ་རེད། དེ་བྱེད་དུས་དེ་ཞུ་ཡ་དེ་ཡང་སྤྱི་ཚོགས་ནང་ལོགས་ལ་ལས་འགུལ་གལ་ཆེན་པོ་འདི་འདྲའི་ཅིག་འགྲོ་ཡ་ཅིག་གི་རྒྱབ་ལྗོངས་དེ་མ་འགྲིག་པ་དང་འདང་གི་མེད་པའི་གི་གནས་ཚུལ་ཅིག་གི་ཐོག་ལ་རྣམ་པ་ཚོ་ངོ་སྤྲོད་ཞུས་ཡོད་རེད། དེའི་ནང་ལོགས་ལ་དཔེར་ན་གོང་ས་ལྔ་པ་ཆེན་པོའི་གི་གསེར་སྐྱེམས་ཅིག་གི་ནང་ལོགས་ལ་དམ་མིན་དམ་རྫུན་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་ཁྱོད་དཔུང་གཉེན་མ་མཛད་ཐར་བར་ཤོག་ཟེར་ཡ་ཚིག་དེའི་བཟོ་འདྲ་བོ་དེ་ཚོ་གཞི་ཆགས་ཡོང་གི་ཡོད་རེད། ཁ་སང་ལས་རིམ་གོང་མའི་ནང་ལོགས་ལ་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་ཟེར་བྱས་ཚིགས་བཅད་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད་རེད། དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་བར་ལམ་ནས་ལག་ལེན་བསྟར་ནས་ཚོགས་སྡེ་ཁག་མང་པོ་ཞེ་པོ་ཅིག་དེ་འདོན་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁ་སང་ལས་རིམ་དང་པོའི་ནང་ལོགས་ལ་དེ་གཅིག་བྱས་ན་རྒྱལ་བ་ལྔ་པའི་གི་གསུང་ཡིན་པ་ལྟ་བུ་ཅིག་གི་རྣམ་པ་ཚོ་ལ་གོ་བ་ཅིག་འགྲོ་ཡོད་པ་ཡིན་ན་དེ་དེ་འདྲ་མ་རེད་ཟེར་གྱི་ཞུ་ཡ་ཅིག་བྱས། ད་དེ་ནས་བསྐང་གསོ་གི་ནང་ལོགས་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོ་དཔེ་མཚོན་ཅིག་དྲན་གསོ་གི་ཚུལ་དུ་ཞུས་པ་ཡིན་ན། བསྐང་གསོ་ནང་ལོགས་ལ་རྣལ་འབྱོར་ལྷ་མེད་ཟེར་ནས་བརྙས། ལྷ་ཁྱོད་མཐུ་མེད་ཟེར་ནས་སྨོད། བསྟན་པའི་དགྲ་བོ་གྱུར་པ་འདི། ལོ་དང་ཟླ་བ་མ་བཞག་པར། ཡ་མ་རཱ་ཛའི་ཞལ་དུ་ཐོབ་ཟེར་གྱི་དེ་འདྲ་ཡོད་རེད། དེ་བྱེད་དུས། ད་ཡ་མ་རཱ་ཛའི་ཞལ་དུ་ཐོབ་ཟེར་དུས་སྒང་ལ། ནང་པའི་གི་ལྷ། ཡང་མིན་ན་ཡི་དམ། འཇིགས་བྱེད། ད་ང་རང་ཚོ་ཚིག་བེད་སྤྱོད་འདྲ་བོ་ཕལ་པ་ཅིག་བཏང་པ་ཡིན་ན་ཟ་བཅུག་དགོས་ཀྱི་ཡོད་རེད་ཟེར། དེ་ཕར་ཟ་བཅུག་ཟེར་ཡ་ཅིག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ལ་ལྷ་ཡོད་མ་རེད་བ་ཟེར་ནས་ང་ལ་སྨད་ར་བཏང་གི་འདུག་ཟེར། ཁྱེད་རང་ལ་གལ་སྲིད་ལྷ་ཅིག་ཡོད་པ་ཡིན་ཆ་བཞག་པ་ཡིན་ན་ལྷ་དེ་ཚོ་གི་རིགས་དེ་མཐུ་དང་ནུས་པ་ཡོད་མ་རེད་བ་ཟེར་གྱི་ནས་སྨད་ར་བཏང་གི་འདུག་བྱས་ཙང་མི་འདི་ག་རེ་ཆགས་པ་རེད། བསྟན་པའི་དགྲ་བོ་གྱུར་པ་ཅིག་ཆགས་པ་རེད། ཡིན་ཙང་། ཨ་ནི། ལོ་ཡང་མ་བཞག་ཟླ་བ་ཡང་མ་བཞག་དེ་འདྲ་ཞིག་གི་ཐོག་ནས་ཡ་མ་རཱ་ཛའི་ཞལ་དུ་ཐོབ་ཟེར་ནས། དེ་འདྲ་འདུག་བ། ད་རྒྱུ་མཚན་ཅིག་གི་འདང་ས་རེད་འདང་ས་མ་རེད། སྤྱི་ཚོགས་ཀྱི་ལམ་སྟོན་ཞིག་ཆགས་ས་རེད་ཆགས་ས་མ་རེད། དེ་ རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཡ་གི་གནད་དོན་གཅིག་ཆགས་ཡོང་གི་ཡོད་རེད། ད་དེ་དང་འབྲེལ་ཆགས་ཀྱི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེར་ན། ཚིག་བེད་སྤྱོད་བཏང་སྟངས་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་རེད། མིའི་སེམས་ཁམས་ལ། ད་བསྟན་པའི་དགྲ་བོར་གྱུར་པ་དེ་ཟེར་ཡ་ཅིག་ཡོད་རེད་བ། བསྟན་དགྲ་ཟེར་ཡ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྟན་དགྲ་ཟེར་ཡ་ཅིག་དམ་ཉམས་ཟེར་ཡ་ཅིག་སྡིག་ཅན་ཟེར་ཡ་ཅིག་དགྲ་བགེགས་ཟེར་ཡ་ཅིག་དེ་འདྲའི་མང་པོ་ཅིག་ཡོད་ཙང་། ད་དེ་ཚོ་ནང་ལོགས་ལ་དེ་ཚོ་བེད་སྤྱོད་བཏང་ས་མང་ཆེ་ཤོས་དེ་གྲྭ་ལོག་དང་ཇོ་ལོག་དང་བླ་ལོག་དང་སྤྲུལ་ལོག་ཟེར་ནས་འདི་གྱད་འདི་ལ་ཡ་དེ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་པ་གཅིག་ནས་མགོ་ཡར་འཁྱགས་སེ་བྱས་ནས་ཡར་སེ་མར་སེ་བལྟས་བྱས་ཡར་སེ་མར་སེ་ཉན་པ་ཡིན་ན། འཛམ་བུ་གླིང་གི་མི་སྤྱི་ཚོགས་ཀྱི་99%འགྲོ་ས་གི་ལམ་ཁ་དེ་ལ་འགྲོ་བྱས་ཡོད་པ་ཅིག་སོ་སོ་རང་གི་བསམ་བློ་ནང་ལ་འཁོར་ཡོང་གི་རེད། དེ་དང་ཆབས་ཅིག་ཏུ་ཡར་ཐོན་ཅན་གྱི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། འཛམ་བུ་གླིང་གཅིག་གི་བེད་སྤྱོད་བཏང་གི་ཁྲིམས་ནང་ལོགས་ལ་ཡིན་ན། དམ་ཉམས་དང་སྡིག་ཅན་དང་དགྲ་བགེགས་དེ་ཚོ་ལ་ཉེས་པ་འདི་ཞེས་བྱ་བ་བཅད་དགོས་རེད། བཙོན་ཁང་འདི་འདྲ་ནང་འགྲོ་དགོས་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཉེས་པའི་གི་རིགས་དེ་གང་ཡོད་མ་རེད། དེ་བྱེད་དུས་ཕྱོགས་གཞན་པ་ཅིག་ནས་ཡང་ཁོ་སྟབས་ལེགས་པ་འདྲ་ཅིག་བརྩི་ཡ་ཡོད་བསྡད་པ་རེད། ད་ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚིག་དེ་གི་དེ་བེད་སྤྱོད་བཏང་བྱས་ནས་ཕན་ཐོགས་ག་རེ་ཅིག་ཡོང་ས་རེད། ཡོང་ས་མ་རེད། དེ་དགོངས་པ་བཞེས་དགོས་ཡ་གི་གནད་དོན་ཅིག་ཆགས་འགྲོ་རེད་བསམ་གི་འདུག་ཕྱོགས་གཞན་པ་གཅིག་ནས། ད་ལྟ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐེབས་དགོས་ཡག་གི་རྨང་གཞི་ཚིག་མང་པོ་ཡོད་པའི་ནང་ལོགས་ནས་དཔེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་ཏཱ་ལའི་བླ་མ་དང་ཏཱ་ལ་ཟེར་ཡ་དེ་ཚིག་དེ་བེད་སྤྱོད་མང་པོ་ཅིག་བཏང་། དེ་བེད་སྤྱོད་བཏང་འོང་དུས་སྒང་ལ་དེ་སྡུག་པ་འདྲ་བོ་ཅིག་བརྩིས། བཏང་མཁན་ཡིན་པ་ཡིན་ན་ཡང་སྡུག་པ་འདྲ་བོ་ཅིག་བསམ་བློ་འཁྱེར་ནས་བེད་སྤྱོད་བཏང་། ཉན་མཁན་ཡིན་པ་ཡིན་ན་ཡང་དེ་སྡུག་པ་འདྲ་བོ་ཅིག་རེད་བསམ་གྱི་ཡོད་བསྡད་པའི་གནས་སྟངས་གཅིག་རེད། ཕྱོགས་གཅིག་ནས། ཡང་ཕྱོགས་གཞན་པ་གཅིག་ནས་དཔེར་ན་རྡོ་རྗེ་ཤུགས་ལྡན་ལྟ་བུ་ཆ་མཚོན་པ་ཡིན་ན། དོལ་རྒྱལ་ཟེར་ལབ་འོང་དུས་སྒང་ལ། ཡང་གཅིག་ལབ་མཁན་དེ་ཚོ་གིས་སོ་སོ་གིས་ཞེ་པོ་ཅིག་ལབ་གི་ཡོད་བསམ་པ་འདྲ་པོ་ཅིག་བྱས་བཞག་ཡོད་བསམ་བསམ་འདྲ་པོ་བྱས། ཕར་ཕྱོགས་མི་དེ་ཚོ་ཡིན་པ་ཡིན་ན་ཡང་། ཡང་ཁ་ཤས་ཀྱིས་གནས་ཚུལ་མ་མཁྱེན་མཁན་དེ་ཚོ་ལ་ཡང་ཕོག་ཐུག་གི་གནས་ཚུལ་འགྲོ་གི་ཡོད་པ་འདྲ་པོ་དེ་འདྲའི་གནས་སྟངས་ཡོད་རེད། དེ་བྱེད་དུས་ཚིག་བེད་སྤྱོད་བཏང་སྟངས་ལ་ཁྱད་པར་ཅིག་འགྲོ་གི་ཡོད་ཙང་། ངས་ཀྱིས་དེ་གཉིས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞིབ་འཇུག་ཐུང་ཐུང་ཅིག་རྣམ་པ་ཚོ་ལ་ཅིག་ཕུལ་བྱས། རྣམ་པ་ཚོ་དང་པོ་དེ་པར་རིས་ཅིག་གཟིགས་རོགས་གནང་། ད་རྣམ་པ་ཚོ་གིས་པར་རིས་དེ་གཟིགས་ཀྱི་ཡོད་ཙང་། པར་རིས་དེའི་སྒང་ལ་ཡོད་པའི་གི་ཡི་གེ་དཀར་པོ་དེ་ནང་ལོགས་ལ་ཡོངས་གྲགས་ཀྱི་མིང་བརྡ་ལ། མིང་བརྡ་ཟེར་དུས་མིང་རང་རེད། མི་ངན་རྣམས་མིང་འདོགས་མ་བཟོས་ན་བཟང་། མིང་དེ་ཚོ་སྤྱི་བཏང་གི་བེད་སྤྱོད་བཏང་པ་མ་གཏོགས་མིང་ལ་ཡ། ངན་པའི་གྲས་ལ་བེད་སྤྱོད་བཏང་ཡ་དེ་མིང་འདོགས་ཀྱི་གྲས་ལ་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད་ཟེར། ང་རང་ཚོ་སྤྱི་ཚོགས་ལྷིང་འཇགས་ལ་འགྲོ་ཡ་ལ། དཔེར་ན། ད་དང་པོ་དེ། ཏཱ་ལའི་བླ་མ་ཟེར་ཡ་བྱས། བསྡུས་མིང་ལ་ཏཱ་ལ་ཟེར་ནས། ད་དེ་གཉིས་ཆ་ལོ་སྡུག་པ་འདྲ་ཅིག་བརྩི་གི་ཡོད་པ་ཡིན་པ་ཡིན་ན། དེ་སྡུག་པ་ཟེར་མཁན་མ་རེད་ད་ཟེར་ཡ་ཅིག་ག་རེ་ཟེར་ན། རྒྱལ་མཆོག་སྐུ་ཕྲེང་གསུམ་པ་ལ། སོག་པོའི་ཨལ་ཐན་རྒྱལ་པོ་ཡིས། ཏཱ་ལ་ཞེས་པ་སོག་སྐད་ནི། རྒྱ་མཚོའི་དོན་གྱིས་རབ་ཏུ་བསྔགས་ཟེར་ནས། ཨ་ནི་རྒྱལ་དབང་སྐུ་ཕྲེང་གསུམ་པ་ལ། སོག་པོ་ཨལ་ཐན་རྒྱལ་པོ་གིས། སོག་སྐད་ཀྱི་ཐོག་ནས་ཏཱ་ལ་ཟེར་བྱས་ནས་རྒྱ་མཚོའི་གི་བླ་མ་ལྟ་བུ་ཅིག་གི་ཐོག་ནས་བསྔགས་བརྗོད་ཕུལ་བཞག་པ་ཅིག་བྱས། དེ་ནས་ལྷག་པར་དུ་ད་ལྟ་རྒྱལ་དབང་སྐུ་ཕྲེང་14པ་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཡང་། ཁོང་རང་ཉིད་ཀྱི་མཚན་རྟགས་ཀྱི་ནང་ལོགས་ལ་ཏཱ་ལའི་བླ་མ་ཟེར་བྱས་ཅིག་བེད་སྤྱོད་བཏང་གི་ཡོད་རེད། རྣམ་པ་ཚོ་དེ་ཐོག་ནས་ག་ལ་གང་འཚམ་གསལ་པོ་ཅིག་ར་འཕྲོད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དབྱིན་ཇི་དེ་ཚོའི་ནང་ལོགས་ལ་His Holiness the Dalai Lama ཟེར་ག་བྱས་བྱས་འདི་བེད་སྤྱོད་བཏང་ཡོང་དུས་སྒང་ལ་ཞེ་པོ་ཅིག་ཚབས་ཆེ་མདོག་ཁ་པོ་མཐོང་གི་མི་འདུག་བ། ཡིན་ན་ཡང་། ཏཱ་ལའི་བླ་མ་ཟེར་ལབ་པ་ཡིན་ན་འདྲ། ཏཱ་ལའི་བླ་མ་ལབ་པ་ཡིན་ན་འདྲ། དོན་དག་ནི་གཅིག་པ་གཅིག་རྐྱང་། ཁོ་ཚིག་བེད་སྤྱོད་བཏང་སྟངས་ཁ་ནས་མར་ཐོན་སྟངས་ཅིག་རེད་བ། དཔེ་དེ་ལྟ་བུ་རེད། ད་དེ་ནས་ཕ་ཕྱོགས་ལ་ཟེར་ཡ་ཅིག་ཡོད་རེད་བ། ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་སྒང་ལ་རྡོ་རྗེ་ཤུགས་ལྡན་གྱི་མིང་ལ་ཡ། ཡི་གེ་སྔོན་པོ་འདི་ནང་ལོགས་ལ། རྒྱལ་པོ་དོལ་རྒྱལ། མིང་དེ་བྱས། དེ་གི་བསྡུས་མིང་དེ་ལ་དོལ་རྒྱལ་ལབ་ཀྱི་ཡོད་རེད། ད་དེ་ག་འདྲས་སེ་བྱུང་བ་རེད་ཟེར་ལབ་པ་ཡིན་ན། སྐྱིད་ཆུར་མྱུར་བའི་གཟུགས་མེད་དེ། དོལ་གྱི་ཆུ་མིག་དཀར་པོ་རུ། ཡོངས་སུ་གཡུལ་ལས་རྒྱལ་བ་ན། དོལ་རྒྱལ་ཞེས་པའི་གྲགས་པ་བྱུང་། དེ་བྱེད་དུས་དེ་ལོ་རྒྱུས་ཅིག་དང་འབྲེལ་བ་ཆགས་པའི་ཐོག་ནས་བཤད་ཀྱི་ཡོད་དུས་སྒང་ལ། ད་ལོ་རྒྱུས་ཅིག་གི་གོ་བ་བླངས་ན་འགྲིག་གི་ཡོད་རེད་བ། དེ་འདྲས་ཅིག་གི་ཐོག་ནས་མིང་ཅིག་ཆགས་སོང་བ་ཅིག་རེད་ཟེར་བྱས་བྱས། རྣམ་པ་ཚོ་དེ་འདྲས་ཅིག་གི་གོ་བ་བླངས་ནས། དེ་ནས་བཤད་མཁན་དེ་ཚོ་ཡིན་པ་ཡིན་ན་འདྲ། ཉན་མཁན་དེ་ཚོ་ཡིན་པ་ཡིན་ན་འདྲ། དེ་འདྲས་ཅིག་གང་འགྲོ་བ་ཡིན་ན་མ་འོངས་པ་ལ་ཡང་ཁོ་དཀའ་ངལ་ཕྱོགས་གཞན་པ་ཅིག་ནས་ཡང་ཉུང་རུ་འགྲོ་ཡ་ཕན་ཐོགས་ཡོད་རེད་བ། དེ་གཅིག་བྱས། གཙོ་ཆེ་ཤོས་དེ། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་དེ་སྔ་ཕྱི་རིམ་པས་སྤེལ་བསྡད་ཡ་འདིའི་ནང་ལོགས་ལ། ཞེད་སྣང་ཚ་ཤོས་གཅིག་དེ་ལས་འགུལ་སྤེལ་མཁན་ཁོ་རང་ཚོའི་ངོས་ནས་མ་དགའ་ས་གཅིག་དང་། ཁོ་རང་ཚོ་ལ་ལྟ་བ་མ་མཐུན་མཁན་ཅིག་ཡིན་པ་ཡིན་ན། ལས་འགུལ་དེ་སྤེལ་ཡུལ་ལ་ཁོ་རང་བཞིན་གྱིས་ ཤ་མོ་ནག་པོ་རྣམས་མ་སོང་ན་གཡོགས་ནས་བྲོས་འགྲོ་ཡ་དེ་ཁོ་རང་ཚོ་གི་ཐབས་ཤེས་ཅིག་ཆགས་ཀྱི་ཡོད་དུས་ག་ལ་དེ་ཚོའི་ཐོག་ལ་ཡིན་ན་ཡང་མང་པོ་ཅིག་གིས་གཟབ་གཟབ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་སྐད་ཆ་མང་ཙམ་འགྲོ་བ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་མི་དགོས་ཡ་ཅིག་དང་བྱེད་དགོས་ཡ་ཅིག་ཟེར་བྱས་དེ་འདྲའི་ཅིག་གི་ཐོག་ནས་རྣམ་པ་ཚོ་མང་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་བྱེད་མི་དགོས་ཡ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་ཆའི་གི་ལས་འགུལ་དེ་སྤེལ་བསྡད་ཡ་དེ་ལ་རྒྱུ་མཚན་ཆེན་པོ་གང་ཡང་མཐོང་གི་ཡོད་མ་རེད། དེ་བྱེད་མི་དགོས་ཡ་ལས་འགུལ་ཅིག་རེད་ཟེར་བྱས། དེ་མཐོང་པའི་ཐོག་ནས་རྒྱུ་མཚན་མཐོང་པའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད་རེད། ལས་འགུལ་དེ་ཚོའི་གི་འབྲས་བུ་དེ་ལ་ཡང་ད་ག་རེ་ཡོང་གི་ཡོད་རེད་ཟེར་བྱས་ང་ཚོ་ལས་འགུལ་དེ་ཚོ་རྒྱུ་མཚན་མེད་པ་དང་ཕན་ཐོགས་མེད་པ་ཡིན་པའི་རྒྱུ་མཚན་དེ་ལ། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་གི་དགོངས་པ་འདི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་དགོངས་པ་དེ་རེད། དེའི་གི་དགོངས་པ་གཞི་བཞག་ས་འདྲ་པོ་དེ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས་བོད་རང་བཙན་གྱི་རྒྱལ་ཁབ་ཅིག་ལ་དགོངས་པ་བཞེས་བྱས། ཁོང་གི་ཐུགས་ཀྱི་དགོངས་པ་ནང་བཞིན་བྱས་བྱས་རྒྱལ་དབང་སྐུ་ཕྲེང་13་པ་དང་14་པ་གཉིས་ཆ་ལུགས་ཀྱི་དགོངས་པའི་ནང་ལོགས་ལ་བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་ནས། ཡོངས་རྫོགས་གཅིག་གྱུར་ཟེར་བྱས་བྱས་དགོངས་པ་དེ་ཡོད་དུས་སྒང་ལ། ད་ང་རང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་ལས་འགུལ་དེ་རིམ་པས་བྱས་ནས་སྤེལ་བྱས་དེ་གི་ཟིང་ཆ་བསླངས་ནས་འགྲོ་བསྡད་པ་ཡིན་ན། བོད་རིགས་ཡོངས་རྫོགས་གཅིག་གྱུར་ཆགས་ཡ་ལ་གནོད་གི་རེད་དམ་གནོད་གི་མ་རེད། དེ་རྣམ་པ་ཚོ་བསྐྱར་དུ་དྲི་བ་ཅིག་ཐུགས་ལ་ཡོང་དགོས་ཡ་ཅིག་དང་། ད་བོད་རིགས་ཡོངས་རྫོགས་གཅིག་གྱུར་ཆགས་ཡ་ལ་གནོད་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེའི་དགོངས་པ་དང་ཏག་ཏག་འགལ་བ་རེད་བ། རྒྱལ་བ་རིན་པོ་ཆེ་བོད་རིགས་ཡོངས་རྫོགས་གཅིག་གྱུར་ལ་དགོངས་པ་བཞེས་ནས་ཕྱག་ལས་གནང་གི་ཡོད་རེད། སྐུ་ལས་སྐྱོན་གི་ཡོད་རེད། ད་དེ་མ་ཡིན་པ་ཅིག་བོད་རིགས་ཡོངས་རྫོགས་གཅིག་གྱུར་མ་ཆགས་ཡ་ཅིག་གི་ལམ་ཁ་སྒང་ལ་འགྲོ་བ་ཡིན་ན་ཏག་ཏག་དགོངས་པ་དང་འགལ་བ་ཆགས་ཀྱི་ཡོད་རེད་བ། དཔེར་ན། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལྟ་བུ་ཡིན་པ་ཡིན་ན། ཁོ་རང་ཡར་སླེབས་པ་དང་། བོད་པའི་ནང་ལོགས་ལ་དབྱེ་བ་ཕྱེ་ནས་ཁག་ཅིག་བོད་པ་ཡིན་པ་དང་ཁག་ཅིག་བོད་པ་མ་ཡིན་པའི་འགྲེལ་བཤད་བརྒྱབ་བྱས་ནས་ཡོང་དུས་སྒང་ལ། ཨོ་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་ཡ་དེ། ཏག་ཏག་འགལ་ཟླ་གི་ལས་ཀ་ཅིག་བྱས་སོང་ད་ཟེར་བྱས་བྱས་ད་མི་ཚང་མ་ཅིག་བསམ་བློ་ལ་ཡ་སེམས་ཕམ་དང་མ་བདེ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཨོ་དཔེ་དེ་ལྟ་བུ་ཅིག་ཆགས་ཡོད་རེད་ད། ད་དེ་ནས་བོད་རིགས་ཡོངས་རྫོགས་གཅིག་གྱུར་མ་ཆགས་ཡ་གི་གནད་དོན་ཅིག་ག་རེ་མཐོང་གི་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། 2008་ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ས་གི་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོས་ཀྱི་2020་གི་ལོ་ལ་ད་དུང་ཡང་མུ་མཐུད་ནས་ཤུགས་ལྡན་བསྟེན་གསོལ་བྱེད་བཞིན་པའི་གི་དགོན་སྡེ་དང་ཆོས་ཚོགས་ཁག་གི་མིང་ཐོ་ཅིག་བཀྲམ་ཡོད་རེད། སྲུང་མ་ཤུགས་ལྡན་བསྟེན་ནས་ད་ནང་གི་དགོན་པ་ཆོ་གི་མཚན་ཐོ། ད་ངས་འདི་ནས་མེན་ཤན་ཞུས་ནས་མ་ར་ཅིག་འདོན་ཟེར་གོ་ནོ་དེ་རེད། སྟོད་ཆ་ལ་ག་ནས་ད་བསྟན་སྲུང་ཆེན་མོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་རྩལ་ལ་དད་དམ་འགྱུར་མེད་མཛད་མཁན་གྱི་ད་དགོན་སྡེ་ཁག་གི་མཚན་ཐོ་བཞུགས་སོ། སྟོད་ཆ། བར་ཆ། སྨད་ཆ་གསུམ་བྱས་ནས་སྟོད་ཆ་གི་ནང་ལོགས་ལ་དགོན་སྡེ་དང་ཆོས་ཚོགས་ཁག་169་ཅིག། བར་ཆ་གི་ནང་ལོགས་ལ་56། དེ་ཚོ་བོད་ནང་ལོགས་ལ་བརྩིས་བཞག་པ་ཅིག་བྱས། དེ་ལས་གཞན་པའི་གི་སྨད་ཆ་གི་ནང་ལོགས་ལ་དགོན་པ་དང་ཆོས་ཚོགས་ཁག་1709། ཆད་ལྷག་ཏན་ཏན་ཡོད་སྲིད་ཀྱི་རེད། ཞིབ་ཚགས་པོ་བྱས་ནས་ལྟ་ཡ་བྱུང་མ་སོང་ཟེར་བྱས་ནས་ཞུ་ཡ་ཡིན། གྲངས་ཐོ་ཙམ་མ་ཡིན་པའི་དེ་ལས་གཞན་པའི་ང་རང་ཚོ་བརྙན་གྱི་བརྒྱུད་ལམ་ལ་མཐོང་བསྡད་ཡ་དེ། དང་པོ་སྤྱན་འབུལ་ཅིག་ཞུས་པ་ཡིན་ན་དེ་ནས་གསལ་པོ་ཅིག་ཆགས་ཀྱི་རེད་བ། ཚང་མ་རྡོ་རྗེ་སྤུན་གྲོགས་རེད། བྱས་ཙང་རྣམ་པ་ཚོས་གསལ་པོ་གཟིགས་ཡོད་རེད། ད་ང་རང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་མི་ལོ་16་ཕྱིན་པ་རེད། ལས་འགུལ་དེ་སྤེལ་ནས། ད་ད་ལྟ་གྲུབ་འབྲས་ག་རེ་བྱུང་ཡོད་རེད། ད་དུམ་བུ་ག་ཚོད་ཙམ་ཆགས་འདུག། གྲངས་ཐོ་དང་བརྙན་དེ་རོབ་ཙམ་བྱས་ནས་ཕུལ་བ་དེ་རེད། ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་མང་པོ་ཅིག་ཡོད་མ་རེད་བསམ་བསམ་ཅིག་གི་བསམ་བློ་ཅིག་འཁོར་བསྡད་པ་གཅིག་པོ་ཅིག་གིས་ཡོང་ས་མ་རེད་བ། བོད་ནང་ལོགས་ལ་མི་ག་ཚོད་ཞིག་འདུག། ད་གྲངས་ཀ་དེ་ཚང་མ་ཞིབ་ཚགས་པོ་ང་ཚོ་ཤེས་ཀྱི་ཡོད་མ་རེད་བ། དེ་གཅིག་བྱས། དེ་ལས་ཚབས་ཆེ་བ་གཅིག་ལ་ཉེ་ཆར་རང་དྲ་རྒྱའི་བརྒྱུད་ལམ་ཁག་ལ་འགྲོ་བཞིན་པའི་གི་སྐད་ཆ་གཉིས་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་ཡིན། ཤུགས་ལྡན་བསྟེན་བསྡད་མཁན་གྱི་བོད་པ་དེ་ཚོ་ང་ཚོ་ཤ་ཁྲག་གཙིགས་པ་ནི་གལ་གཙིགས་མེད་ད་བས། ཁྱེད་ཚོ་བསམ་པ་ལ་ང་ཚོ་ཤ་ཁྲག་གཙིགས་པ་གཙིགས་པ་རེད་བསམ་གི་དེ། ཤུགས་ལྡན་བསྟེན་ཚར་དུས་ཤ་ཁྲག་གཙིགས་པ་གཙིགས་ཡ་གི་ཚིག་གལ་ཡོད་པར། ཤ་ཁ་ཁ་སུ་ཐི་སོ་སོ་ཆ་ཚ་བ་ཡིན་པ་རེད། ཨོ་དེ་འདྲ་རེད་ད། ཡ་ཡ་ཡ། དེ་ནི་སྒོར་མོ་7000་སྤྲད། 7000་སྐུ་ལ་ག་ཚོད་ཙི་ཐུག་རེད་ཆོག་གི་ཆ། ཡོ་ཡོ་ཙི་རིན་ཇི་ཡ་ཡ། ད་ཕ་ཡི་ཤང་ཁྲིན་ཡིན་ན། རོ་ནི་དཀའ་མོ་འདྲ་ཅིག་ཡིན་གྱི་རེད། ཡོ་ཡོ། ཡ་ཡ་ཡ། ཁྱོད་ཕ་ཡུལ་ཤང་ཁྲིན་ཡིན་ཟེར། ང་ཏོག་ཙམ་བློ་མ་བདེ་བདེ་འདྲ་རེད་ཞུ་ཚེ་རིང་རྒྱལ་ཟེར་གི། ཁྱོད་དེ་འདྲ་མིན་ན་འདི་དྲག་རྒྱུ་རེད། དེ་རང་ཉིད་ཚུང་ལྟ་གི་དེ་དེ་འདྲ་ཡིན་ན་དཀའ་མོ་རེད། འོ་ཚེ་རིང་གི་སྐད་ཆ་དྲང་པོ་དྲང་ཐོག་བཤད་ཡག་གི་རང་ཉིད་ཟེར་གི། སྒྲ་སྒམ་དེ་གཉིས་ལྟ་བུ་ཆ་མཚོན་པ་ཡིན་ན་ཉེ་ལམ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱབ་བཞག་པ་ཅིག་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། དེའི་གི་ཐོག་ནས་ག་འདྲ་ཅིག་རྣམ་པ་ཚོ་གི་དགོངས་པ་བཞེས་ཐུབ་ས་རེད། མི་དེ་ཚོ་གི་བསམ་བློ་བཏང་སྟངས་དང་། མི་དེ་ཚོ་གི་ཐག་གཅོད་བྱེད་སྟངས་དེ། ཆ་འཕྲིན་ཟེར་ནས་གསལ་པོ་བྱས་ནས་ཀྱི་ལུང་པའི་གི་མིང་ལབ་ནས། ད་ལུང་པ་འདི་ནང་གི་མི་ལ་ཚོང་འབྲེལ་ཡང་བྱེད་ཀྱི་མིན་ཟེར་ནས་སྐད་ཆ་ཡོང་གི་ཡོད་རེད་ད། ད་ཆ་འཕྲིན་ཟེར་མཁན་གྱི་ལུང་པ་དེ་ག་པར་ཆགས་བསྡད་ཡོད་རེད། མི་རབས་ནས་མི་རབས་ནས་བོད་མི་རིགས་བཀྲུས་ན་མ་དག་པ་ཅིག་བོད་ཀྱི་ཤར་ཕྱོགས་ལ། ད་ད་ལྟ་རྣམ་པ་ཚོས་གཟིགས་བསྡད་ཡག་གི་པར་རིས་དེའི་ནང་ལོགས་ལ་ས་བཀྲ་གཉིས་བསྟན་ཡོད། ས་བཀྲ་གཅིག་དེ་རྒྱ་ནག་གི་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་དུམ་བུ་བཅད་པའི་ནང་ལོགས་ལ་སི་ཁྲོན་ཞིང་ཆེན་ཟེར་ཡག་དེ་རེད། ད་སི་ཁྲོན་ཞིང་ཆེན་ནང་ལོགས་ལ་ས་བཀྲ་གཅིག་དེ་དཀར་མཛེས་ཁུལ་ལ་རྫོང་ཁག་18་ཡོད་པ་དེ་བསྟན་གྱི་ཡོད་རེད། དེའི་ནང་ལོགས་ལ་ངས་དམར་རྟགས་བརྒྱབ་འདུག་བ། དེ་ཆ་འཕྲིན་ཟེར་ཡག་དེ། ད་ཆ་འཕྲིན་རྫོང་ཟེར་ཡག་དེ་ལ་ཡ་ད་ལྟའི་ཆ་ལ་མི་ག་ཚོད་ཡོད་རེད་ཟེར་བྱས་ནས་གསུངས་པ་ཡིན་ན། ད་ལྟའི་ཆ་ལ་དྲ་རྒྱའི་ནང་ལོགས་ལ་མི་31407་བསྟན་གྱི་ཡོད་རེད་ད། གཏན་སྡོད་ཀྱི་མི་རེད་ད། ནམ་རྒྱུན་འགྲིམ་འགྲུལ་བྱེད་ནས་མི་ཟེར་གྱི་ཡོད་མ་རེད། གཏན་སྡོད་ཀྱི་མི། ད་ང་རང་ཚོ་ཚུར་ཕྱོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་རིང་སང་ཉིན་ཟིང་ཆ་ཞེ་པོ་ཅིག་ལངས་བསྡད་མཁན། འགྲིག་གི་མི་འདུག་འདང་གི་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་ནས་སྡུག་སྐད་ལུང་པ་ཁ་རྒྱག་བསྡད་མཁན། ཟིང་ཆ་ལུང་པ་ཁ་ལངས་བསྡད་མཁན་གྱི་དར་ནག་ཚོགས་པ་ལྟ་བུ་ཆ་མཚོན་པ་ཡིན་ན་མི་ག་ཚོད་ཙམ་ཡོད་རེད། ངའི་བསམ་པ་ལ་མང་ན་800 900། ད་དེ་ཚོ་གིས་གཙོ་བོ་བྱས་བྱས་རྨང་གཞི་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་བསླངས་བྱས་ནས་སྟོང་ཕྲག་ཁ་ཤས་ཆགས་འགྲོ་གི་ཡོད་རེད། སྟོང་ཕྲག་ཁ་ཤས་སྐད་ཆ་རེད་ད། བྱས་ཙང་ཆ་འཕྲིན་རྫོང་ཟེར་ཡ་འདིའི་ནང་ལོགས་ལ་མི་30000་ལྷག་སྐད་ཆ་བྱས། ད་དེ་ཚོ་ལ་འབྲེལ་བ་རྦད་དེ་བཅད་ནས་ཁ་བྲལ་ཡ་བྲལ་བྱས་བསྡད་ཡོད་རེད་པ། ཡོད་རེད་ཡོད་མ་རེད། ངའི་སྐད་ཆ་དེ་བདེན་པ་རེད་མ་རེད། རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད། ཆ་འཕྲིན་ལུང་པ་ཆ་མཚོན་པ་ཡིན་ན་བོད་ཤོར་བའི་གཡས་གཡོན་ལ་ཆ་འཕྲིན་གྱི་མི་དེ་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གསལ་པོ་ཅིག་མཁྱེན་གྱི་ཡོད་རེད་ད། ད་དེ་ལུང་པའི་ནང་གི་མི་ཚང་མ་ཧ་ལམ་ཁ་ཁ་ཆགས་པ་འདྲ་བོ་ཅིག་གི་གནས་སྟངས་ཆགས་སོང་བ། ད་དེ་དང་འབྲེལ་ཆགས་ཀྱི་ཐོག་ནས་སྒང་ལ་སྐད་ཆ་བྱུང་བ་རེད། བོད་ཆོལ་ཁ་གསུམ་གྱི་ཁོངས་ལ་རྡོ་རྗེ་བཞུགས་གདན་བསྟེན་གསོལ་བྱེད་མཁན་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། ཚང་མ་ད་བོད་མི་མང་ལ་ཆོས་དང་ཟང་ཟིང་འབྲེལ་བ་བཅད་ནས་ཁོ་རང་བཞིན་གྱིས་ཁ་ཁ་བྱས་ནས་བསྡད་དགོས་ཡ་གནས་སྟངས་ཆགས་རེད་པས། དེ་ཆགས་པ་ཡིན་ན་སུ་ལ་གྱོང་ཡོད་རེད། དེ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ལས་འགུལ་སྤེལ་ཡག་གི་གྲུབ་འབྲས་དེ་དེ་རེད་ད། བྱས་ཙང་བོད་རིགས་ཡོངས་རྫོགས་གཅིག་གྱུར་ཆགས་མ་ཐུབ་པ་ཙམ་དུ་མ་ཟད་ཚབས་ཆེན་པོ་ཞེ་པོ་ཅིག་སྒང་ལ་སླེབས་འགྲོ་གི་ཡོད་རེད་ད། དེ་བྱེད་དུས་ད་སྐད་ཆ་ག་རེ་ཡོད་རེད། དྲི་བ་ག་རེ་ཡོད་རེད། 2008་ནས་ད་ལྟའི་བར་དུ་མི་ལོ་16་གི་རིང་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་བྱས། བཙན་བྱོལ་སྤྱི་ཚོགས་གཅིག་པུ་ནང་ལོགས་ལ་མཐུན་ལམ་ཡག་པོ་ཆགས་སོང་ཡ་ཆགས་མ་སོང་། དེ་རིང་སང་ཉིན་ག་རེ་ཆགས་བསྡད་ཡོད་རེད། ཤུགས་ལྡན་བསྟེན་མཁན་དེ་ཚོ་ཟུར་དུ་བཞག་ནས། ཚུར་ཕྱོགས་ལ་ཚང་མ་མཐུན་པོ་འཆམ་པོ་ཆགས་སོང་བས། ཡག་པོ་ཆགས་སོང་བས། བདེ་པོ་ཆགས་སོང་བས། དེ་རེད་སྐད་ཆ། བྱས་ཙང་འདི་འདྲའི་བྱས་ནས་བོད་མི་མང་དེ་ཁ་འཐོར་ཆགས། བོད་རིགས་ཡོངས་རྫོགས་གཅིག་གྱུར་ཟེར་མཁན་དེ་ཆགས་ཐུབ་ཡ་མི་འདུག་བ། རྒྱ་ནག་གིས་སྤྲད་མ་སྤྲད་སྐད་ཆ་མ་རེད་ད། འཛམ་བུ་གླིང་གིས་རྒྱབ་སྐྱོར་བྱེད་མ་བྱེད་སྐད་ཆ་མ་རེད། བོད་པ་ནང་ཁུལ་ལ་ཆགས་ཐུབ་ཀྱི་མི་འདུག་བ། མ་ཆགས་ཅིག་བཟོ་གི་འདུག་བ། དེ་འགྲིག་གི་མི་འདུག་བྱེད་མི་དགོས་ཡག་གི་ལས་ཀ་དེ་དེ་རེད་ཟེར་བྱས་ནས་བཤད་དགོས་ཡག་རྒྱུ་མཚན་དེ་དེ་རེད་ད། དེ་དང་ཕྱོགས་མཚུངས་པའི་དམ་སྲི་དོལ་རྒྱལ་བློས་མ་ཐོངས་པ་བྱས་ནས། རྗེས་འབྲང་ཟུར་དུ་འདོན་པ་དེ་ཚོ་ཡང་གདན་ས་ཆེན་པོ་ནས་༸གོང་ས་༸སྐྱབས་མགོན་ཆེན་པོས་ཆོས་ཕྱོགས་ཀྱི་དབང་ལུང་མན་ངག་ལ་སོགས་པ་དེ་ཚོའི་འོག་ནས་ཟུར་དུ་འདོན་པ་མ་གཏོགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནས་ཟུར་དུ་བཏོན་ཡོད་མ་རེད། འདོན་མཁན་གྱིས་འདོན་ཡོད་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། བཙན་བྱོལ་སྒྲིག་འཛུགས་ངོས་ནས་བོད་མིའི་སྤྱི་ཚོགས་ནས་ཟུར་དུ་བཏོན་མེད་པ་རེད། དེ་འདྲས་སོང་བ་ཡིན་ཙང་། ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་དང་བཅས་པའི་ངོས་ནས་བོད་མི་སྤྱི་ཡོངས་ལ་ཐོབ་ཐང་ཡོད་པ་བཅས་དེ་ཆ་ཚང་ཕུལ་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། སྐབས་དེ་དུས་ཀྱི་གཞུང་འཛིན་མཁན་དེ་ཚོ་གིས་མི་མང་ལ་མར་ལྟ་ཐུབ་ཡོད་རེད་པས། མི་མང་དང་གཞུང་གི་བར་དུ་གི་འབྲེལ་བ་དེ་ག་ཚོད་ཉར་ཡོད་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ལ་བརྟེན་ནས་ཀྱི། མི་མང་གི་ནང་ལོགས་ནས་གཞུང་ལ་ཡིད་ཆེས་བརླག་པ་དང་གཞུང་ལ་ཐག་རིང་པོ་ཕྱིན་པ་དང་། ཁ་བྲལ་ཕྱིན་པ་ག་ཚོད་དང་ག་ཚོད་ཆགས་ཡོད་རེད། བྱས་ཙང་གཞུང་དང་མི་མང་བར་དུ་གི་རྒྱང་ཐག་རིང་རུ་འགྲོ་ཡོད་རེད། གཞུང་ལ་ཡིད་ཆེས་བྱེད་མཁན་མི་མང་པོ་ཅིག་ཉུང་རུ་དང་མེད་པ་ཆགས་ཡོད་རེད། དེ་གཅིག་བྱས། ད་མི་མང་དང་མི་མང་གི་བར་དུ་བསམ་བློ་བཏང་ཡོད་རེད་པས་ཟེར་ན། དེ་བསམ་བློ་བཏང་ཡོད་མ་རེད། དེ་བསམ་བློ་བཏང་ཡོད་པ་ཡིན་ན། སྐབས་དེ་དུས་ཀྱི་གཞུང་གི་ལངས་ཕྱོགས་འདི་རེད་ད། གཞུང་གི་ལམ་སྟོན་འདི་ཡོད་ད། མི་མང་གི་མཉམ་རུབ་བྱས་ནས་འགྲོ་ཐུབ་ཡ་ལ་ང་ཚོ་ལམ་སྟོན་འདི་ཡོད་ད། འདི་བྱེད་དགོས་རེད་ཟེར་བྱས་བྱས། ལམ་སྟོན་དང་སྣེ་ཁྲིད་དེ་འདྲ་གང་ཡང་མཐོང་ཡ་ཡོད་མ་རེད། གང་ཡང་མཐོང་མ་མྱོང་ད། དེ་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་གིན་སྒང་ལ་སྒྲ་དེ་འདྲ་བཏང་པ་རེད། རྣམ་པ་ཚོ་བརྙན་ཐུང་མཐོང་ཡོད་རེད། བྱས་ཙང་མི་མང་ནང་ལོགས་ལ་རྦད་དེ་ཁ་བྲལ་ཡང་བྲལ་ཕྱིན་པ་རེད་ད། མི་མང་ནང་ལོགས་ནས། གཞུང་གིས་མི་མང་ལ་ཐོབ་ཐང་ཞིག་སྤྲད་དང་མ་སྤྲད་དང་དེའི་སྒང་ལ་རྩོད་པ་རྒྱག་བསྡད་ཡ་དེ་གནད་དོན་གཅིག་རེད། དེ་གཙོ་བོ་བྱེད་ཀྱི་ཡོད་མ་རེད། གཙོ་ཆེ་ཤོས་དེ་ག་རེ་བྱེད་དགོས་རེད། མི་མང་ནང་ཁུལ་ལ་ཁ་བྲལ་ཡ་བྲལ་བྱས་ནས་ཁ་འཐོར་སོང་། བྱས་ཙང་དམངས་གཙོ་གི་གཞི་དེ་རྩ་བ་འཛིན་ས་དེ་མི་མང་ཡིན་ཙང་མི་མང་ཁ་འཐོར་དགུ་འཐོར་ཕྱིན་སོང་། བོད་པའི་གི་འཐབ་རྩོད་ཀྱི་རྩ་བ་དེ་མི་མང་ཡིན་ཙང་མི་མང་ཁ་འཐོར་དགུ་འཐོར་ཕྱིན་སོང་ཟེར་བྱས་བྱས་དེའི་སྡུག་སྐད་རྒྱག་གི་ཡོད་རེད་ད། དེ་བྱེད་དུས་སྒང་ལ། གཞུང་གི་ལངས་ཕྱོགས་འདི་འདྲས་ཅིག་ཡིན་ཟེར་བྱས་ནས་བཤད་བཞག་པ་དེ་གིས་ཕན་མ་སོང་ང་། ཆོས་དང་ཟང་ཟིང་འབྲེལ་བ་བྱས་ནས་མི་ལོ་16་ཕྱིན་པ་རེད། ད་ལྟའི་སྐབས་ལ་ག་རེ་ག་རེ་ཆགས་འདུག་ག་རེ་ག་རེ་འགྲོ་གི་འདུག་ད་གིན་སྒང་ལ་ཡ་སྒྲ་ཕུལ་བ་དང་བརྙན་ཐུང་ཕུལ་བ་དེ་ཚོ་རེད་ད། ད་ང་རང་ཚོ་མི་ལོ་16་ལྷག་གི་ཉེ་བའི་ལོ་རྒྱུས་ཐུང་ཐུང་འདི་གི་ཉམས་མྱོང་གཞི་ལ་བཞག་ནས་ང་རང་ཚོ་བསམ་བློ་བཏང་དགོས་པ་ག་རེ་ཡོད་རེད། བོད་པའི་གི་རིག་གཞུང་དང་བོད་པའི་གི་འཇིག་རྟེན་གྱི་མི་ཆོས་རིག་པའི་གི་ལམ་སྟོན་ནང་ལ་ག་རེ་ཡོད་རེད། འཇིག་རྟེན་མི་ཆོས་རིག་པའི་གི་ལམ་སྟོན་ནང་ལོགས་ལ་ཡག་ཤོས་འདྲ་པོ་དེ་ཉམས་མྱོང་དོན་བསྡུས་ཀྱི་གཏམ་དཔེ་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད། དེའི་ནང་ལོགས་ལ་སྐྱེས་ཕོ་རབ་ཁོག་པ་སྦ་དང་འདྲ། སྦ་ཉི་མས་དྲོས་དུས་གར་འཐེན་ཡིན་ཟེར་གི་འདུག་ཕོ་རབ་ཅིག་མགོ་ཁྲིད་མཁན་ཅིག་ནུས་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཁོག་རྒྱ་དགོས་ཀྱི་ཡོད་རེད། སྐྱེས་ཕོ་འབྲིང་ཁོག་པ་ར་དང་འདྲ། ར་མེ་ལ་བསྲོས་དུས་གར་སྤྱོད་ཡིན་ཟེར་གི་འདུག་ཕོ་འབྲིང་ཅིག་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཞིག་བསམ་བློ་བཏང་ཡོད་མཁན་ཅིག་བཟོ་དགོས་ཀྱི་ཡོད་རེད། ད་ཕོ་ཐ་མ་དེ་ག་རེ་ཆགས་དགོས་རེད། ཕོ་ཐ་མའི་ཁོག་པ་རྡོ་དང་འདྲ། རྡོ་གོར་མོས་ཁྱོག་ལ་གཅོད་རྒྱུ་མེད་ཟེར་གི་འདུག་དེ་འདྲའི་བྱས་བྱས་ང་ཚོ་གི་ལྟ་བ་མཁྲེགས་བཟུང་བྱས་བྱས། ནང་ཁུལ་ལ་མཁྲེགས་པོ་བྱས་ནས་མུ་མཐུད་ནས་འགྲོ་ཡ་རེད་པས། ད་དེ་ནས་ང་རང་ཚོ་བོད་མི་མང་གི་ཁ་མིག་ཡར་ལྟ་བྱེད་ས་འདི། རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་རྒྱལ་དབང་ལྔ་པ་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟའི་གི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དང་མི་བྱེད་དང་བཅད་དང་མི་བཅད་ཟེར་ཡག་གི་སྐད་ཆ་འདི་ལ་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་རེད། དེ་བྱེད་དུས་རྒྱལ་དབང་སྐུ་ཕྲེང་ལྔ་པའི་གི་སྐུ་ཚེ་སྟོད་ལ། དང་པོ་ཤུགས་ལྡན་ལ་གཟིགས་ཕྱོགས། གང་ལྟར་མ་འགྲིག་པ་ཅིག་གི་ཐོག་ནས་ལངས་ཕྱོགས་ཅིག་བཞེངས་ཕྱོགས་ཅིག་ཡོད་བསྡད་པ་དེ་འགྱུར་བ་བཏང་ནས་ག་ལ་གང་འཚམ་གྱི་དུས་ཚོད་ཅིག་ཕྱིན་པའི་རྗེས་ལ་ཡ་ལྷ་ས་ལ་སྤྲོ་བདེ་ཁང་གསར་ཟེར་ནས་ད་ག་ནང་བཞིན་གྱི་དོལ་ཆུ་མིག་དཀར་པོ་ལ་དོལ་རྒྱལ་གྱི་ལྷ་ཁང་ཚུན་ཆད་བཞེངས་བྱས། མར་བབས། དེ་འདྲའི་སྐད་ཆ་འདུག་པ། ལོ་རྒྱུས་བཤད་ཀྱི་འདུག་པ། འགྱུར་བ་བཏང་གནང་སོང་བ། ལྟ་བ་མཁྲེགས་བཟུང་བྱས་ནས་བཞུགས་མ་སོང་བ། འགྱུར་བ་བཏང་བཏང་མ་མ་ཟད་ད་ལྟ་ངས་རྣམ་པ་ཚོ་ལ་ཡང་པར་རིས་ཅིག་བསྟན་ཡོད་རེད། དེ་ནང་ལོགས་ལ་གཟིགས་ཡ་དེ་རེད། རྒྱལ་དབང་སྐུ་ཕྲེང་ལྔ་པའི་གི་རྟེན་ཁང་དེ་ཚོ་བཞེངས་པ་མ་ཟད་འཕྲིན་བསྐུལ་ཡང་རྩོམ་ཡོད་པ་གསལ་པོ་ཆགས་ཡོང་གི་འདུག་པ། རྣམ་པ་ཚོས་གཟིགས་བསྡད་ཡ་དེ་རེད། བྱས་ཙང་དེའི་ཐོག་ནས་རྒྱལ་དབང་སྐུ་ཕྲེང་ལྔ་པ་ཡིན་པ་ཡིན་ན་ཡང་དང་པོའི་གནང་ཡག་གི་ཕྱག་ལས་འདི་ལ་དགོས་པ་རྒྱུ་མཚན་མ་གཟིགས་ནས། ཡང་མིན་ན་སྐྱོན་གཟིགས་ནས་འགྱུར་བ་བཏང་གནང་པ་ཅིག་གི་རྣམ་འགྱུར་ཅིག་ང་རང་ཚོ་དཔེ་ལྟ་ས་འདུག་བ། དེ་གཅིག་རེད། ད་དེ་ནས་རྒྱལ་དབང་སྐུ་ཕྲེང་14་པ་འདི་རེད། ཐོག་མའི་སྐབས་ལ་ཤུགས་ལྡན་བསྟེན་གསོལ་ཤུགས་ཆེན་པོ་གནང་པ་མ་ཟད་འཕྲིན་བཅོལ་ཡང་རྩོམ་བྱས། པར་རིས་ཕུལ་བཞག་ཡོད་རེད། དེ་ནང་ལ་གཟིགས་གནང་དང་། རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པའི་དཔལ། གཏུམ་དྲག་དྲེགས་པ་ཡོངས་ཀྱི་རྗེ་བོ་རུ། སྔོན་བཞིན་འཇམ་མགོན་བསྟན་སྲུང་མཐུ་རྩལ་ཅན། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ཞིང་། གསུངས་བྱས་ནས་རྒྱལ་པོ་དོལ་རྒྱལ་དེ་འཇིག་རྟེན་དྲེགས་པ་ཡོངས་ཀྱི་ཚང་མའི་རྗེ་བོ་ཟེར་ནས་རྒྱལ་པོ་ལྟ་བུ་ལ་བཞག་ནས་དྲེགས་པ་ཡོངས་ཀྱི་རྒྱལ་པོ་ལྟ་བུ་བཞག་གི་ཡོད་པ་ཡིན་ན། གནས་ཆུང་གི་རྒྱལ་པོ་ལྟ་བུ་བཞག་ཡོད་རེད་པ། དེ་བྱེད་དུས་དེ་གི་ཚེ་བསྟེན་གསོལ་གནང་འདུག་བ། ད་དེ་ནས་དེའི་རྗེས་ལ་ཡ། བསྟེན་གསོལ་མཚམས་འཇོག་གནང་བ་མ་ཟད་བཀག་འགོག་ཡང་གནང་། བཀག་འགོག་ཤུགས་ཆེན་པོ་གནང་། དུས་ཚོད་རིང་པོ་གནང་བྱས་ད་མཐའ་མ་དེ་ལ་2020་ནང་ལ་མར་སླེབས་ཡོང་དུས་སྒང་ལ་ད་རྒྱུ་མཚན་ཕྲན་བུ་ཅིག་ལ་བརྟེན་ནས་ཕལ་ཆེར་ནོར་བཞག་ཟེར་བྱས་བྱས་མར་བབས་ཡོང་དུས་ད་ལས་འགུལ་དེ་མ་སོང་ན་ཡང་ལས་འགུལ་གཅིག་དེ་ཁོ་མཚམས་བཞག་ཡོང་གི་ཡོད་རེད་པ། མངོན་གསལ་དོད་པོ་ང་ཚོ་དེ་མཇལ་གྱི་ཡོད་རེད་པ། ཚང་མས་མཇལ་གྱི་ཡོད་རེད། ངས་དེ་མཇལ་བསྡད་ཀྱི་འདུག་ ད་ང་ཚོ་བོད་མི་མང་གི་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། རྒྱལ་དབང་སྐུ་ཕྲེང་རིམ་པ་རེད། སྤྱི་ཡོངས་ཀྱི་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་ལྔ་པ་དང་རྒྱལ་དབང་སྐུ་ཕྲེང་14པའི་གི་ལམ་སྟོན་ཐོག་ལ་ང་ཚོ་འགྲོ་གི་ཡིན་ཟེར་གྱི་ཡོད་རེད་བ། ད་འགྲོ་གི་ཡོད་པ་ཡིན་ན་ད་ག་རང་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་དེ་གིས་བོད་པའི་སྤྱི་ཚོགས་ལ་དགོངས་པ་བཞེས་ནས། ལྟ་ལ་བདེ་བ་དགའ་ལ་མཛའ་བ་ཟེར་བ་ནང་བཞིན་གཅིག་གིས། ནོར་འཁྲུལ་དང་པོ་དེ་ངས་བྱས་པ་རེད། མཐའ་དེ་ངས་སྐྱེལ་གྱི་རེད་གསུངས་པ་ནང་བཞིན་གཅིག་གིས། མཐའ་སྐྱེལ་ཡ་ག་ལམ་ཁ་ག་ལ་ཕེབས་འོང་དུས་ག་ལ། ད་བཀའ་སློབ་དེ་ཚོ་སྣང་མེད་བཏང་། ཟུར་ལ་བཞག་ཡ་མེད་བཏང་། བཞག་བཞག་པ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་ཡོད་མ་རེད། ད་ཕྱོགས་མང་པོ་ཅིག་ལ་བལྟ་ནས་ང་རང་ཚོ་ལ་གོ་སྐབས་ཡོད་དུས་ག་ལ་གོ་སྐབས་དེ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ། ང་རང་ཚོ་ཁམས་པ་ལ་དཔེ་ཅིག་ཡོད་རེད། ཁང་ཐོག་ལ་འཛེག་དགོས་ཡོད་པ་ཡིན་ན། དགོས་ས་གི་སྐེ་ལ་འཛེག་དགོས་རེད་མ་གཏོགས་མི་དགོས་ས་གི་ཀ་བ་ལ་འཛེག་བསྡད་ཡོད་མ་རེད། དེ་བྱས་པ་ཡིན་ན་སླེབས་ས་ལ་སླེབས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། དང་ནས་མི་རེ་མི་གཅིག་ལས་བསྡད་དུས་དེ་མི་རེ་བསྡད་ལེ་རེད་ཟེར་རེད། རེ་ས་གཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་སྟབས་ག་དུས་བདེ་བ་དང་། སྤྱི་ཚོགས་ལྷིང་འཇགས་ཀྱི་ལམ་ཁ་ག་དུས་ཡོད་པ་དང་གོ་སྐབས་ག་དུས་ཡོད་པ་དེ་ཚོ་བཟུང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་ཡོད་རེད། རྒྱུ་མཚན་གཙོ་བོའི་ནང་གི་གཙོ་བོ་གཅིག་དེ། རྒྱལ་དབང་སྐུ་ཕྲེང་14པ་འདི་གི་སྐབས་ལ་གཅིག་སྒྲིལ་དང་མཉམ་དུ་འགྲོ་མ་ཐུབ་པ་ཡིན་ན། མ་འོངས་པ་ལ་མུ་མཐུད་ནས་ཁ་བྲལ་ཡ་བྲལ་བྱས་བྱས་འདི་འདྲས་བྱས་ནས་ཕྱིན་པ་ཡིན་ན། ག་དུས་ཡིན་ན་བོད་རུག་རུག་ཆགས་ཐུབ་ཀྱི་མ་རེད་ད། དེ་ང་ཚོ་མཐའ་གཅིག་ཏུ་བསྒྲགས་ཐུབ་ཀྱི་ཡོད་རེད་ད། དཔེར་ན་ད་ལྟའི་ཆ་ལ་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཚང་མ་ལོ་ཟུར་གཅིག་ལ་བསྡད་ཡོད་རེད་བ། ཆོས་དང་ཟང་ཟིང་འབྲེལ་བ་བཅད་ནས་བཞག་བཞག་ཡོད་རེད་བ། ད་དུང་དེའི་སྒང་ལ་ལས་འགུལ་བརྩམས། ཆོས་དང་ཟང་ཟིང་འབྲེལ་བ་བཅད་ནས་ལས་འགུལ་བརྩམས། ད་ག་རེ་འདོད་པ་མ་ཁེངས་ཡོད་རེད་བ། དེ་གའི་རྩིས་ཁ་འཐོར་ཡ་འཐོར་བྱས་ཚར་རེད། ཚུར་རུག་རུག་བྱེད་མཁན་གྱི་ནུས་པ་དེ་ཡང་རྒྱལ་དབང་སྐུ་ཕྲེང་14པ་འདི་རང་ཉིད་ལ་མ་གཏོགས་གཞན་པ་སུ་གཅིག་ལ་ཡོད་མ་རེད་ད་ཟེར་ཡག་གི་སྐད་ཆ་བསྡོམས་དེ་དེ་རེད་ད། ད་འདི་ལ་སྐད་ཆ་བཤད་བསྡད་མཁན་ལ་ཆ་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སློབ་མ་གཅིག་ཡིན། རྒྱལ་བ་རིན་པོ་ཆེའི་ལམ་སྟོན་སྒང་ལ་འགྲོ་གི་ཡིན་ཟེར་མཁན་གྱི་མི་གཅིག་རེད། ལས་དོན་ག་རེ་ཡིན་པ་ཡིན་ན་ཡང་བསམ་བློ་མང་པོ་ཅིག་བཏང་། འགྱུར་བ་བཏང་དགོས་ས་ལ་འགྱུར་བ་བཏང་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་ཡོད་མཁན་གྱི་མི་གཅིག་རེད། སྒེར་གྱི་ལས་དོན་ཐོག་ལ་ཡིན་པ་ཡིན་ན་རེད། དཔེར་ན་2018ཀྱི་ལོ་ལ། རྒྱལ་བ་རིན་པོ་ཆེའི་མདུན་ནས་ཐོབ་བཞག་པའི་གི་དགེ་སློང་གི་སྡོམ་པ་དང་། དེ་སྔའི་གི་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་དེ་ཚོ་བྱེད་ཐུབ་ཡ་མེད་པའི་གནས་སྟངས་ཅིག་ཆགས་པ་ཡིན་ན། སོ་སོ་གི་དགོས་པ་དང་རྒྱུ་མཚན་དང་གནས་ལུགས་མང་པོ་ཅིག་མཐོང་པ་ཡིན་ན། मैंने सब कुछ रद्द कर दिया, मैंने सब कुछ कैंसिल कर दिया ཟེར་ཆོག་དེ་ལབ་མ་དུས་ག་ལ་མང་པོ་ཅིག་གིས་ཡང་ཅིག་དངོས་གནས་དམ་ཆོས་འདུལ་བའི་གི་བསྟན་པ་དང་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དང་། ནང་ཆོས་ཀྱི་ཉམས་ལེན་དེ་ཚོ་ཡག་པོ་མེད་པ་འདྲ་བོ་ཅིག་གིས་བཤད་ཀྱི་ཡོད་རེད་བསམ་པ་ཡིན་ན་དེ་མ་རེད་ད། དཔེར་ན་ང་ཚོང་ཁང་ནང་འགྲོ་གི་ཡོད་པ་ཡིན་ན། ང་རང་ལ་འཛའ་གི་མེད་པའི་གི་ལྷམ་གོག་ཅིག་ཡིན་པ་ཡིན་ན། གོང་ཆེན་པོ་གང་ཡིན་པ་དང་། རིན་ཐང་ཆེན་པོ་གང་ཡིན་པ་དེ་ངས་ད་ག་ནང་འགྲེལ་བཤད་རྒྱབ་དགོས་རེད་བ། རིན་ཐང་ཆེན་པོ་རེད། གོང་ཆེན་པོ་རེད། ཡིན་ན་ང་འཛའ་གི་མི་འདུག་ཟེར་གྱི་རེད་བ། དེ་བཟོ་འདྲ་བོ་རེད། བྱས་ཙང་ཁོ་འགྱུར་བ་བཏང་དུས་གོང་ལ་བཏང་དགོས་ཀྱི་རེད་ཟེར་ཏེ། འགྲོ་ཐུབ་དགོས་ཀྱི་རེད་ཟེར་ཏེ། ད་སྡོམ་དེ་དེ་རེད་ད། འདི་ནས་བརྩིས་པའི་མི་ལོ་16གོང་ལ། 2008ཀྱི་ལོ་ལ། ཤུགས་ལྡན་བསྟེན་གསོལ་དང་འབྲེལ་བའི་ཐོག་ནས་ཚང་མ་དང་མཉམ་པོ་ལ། ཁོ་ཚང་མ་སྡེབ་བཞིན་དེ་ཡོང་དུས་གང་ལ་ང་མི་རབས་མི་རྒྱུད་ནས་ཤུགས་ལྡན་ལ་འབྲེལ་བ་མེད་ལབ་ས་གང་ཡོད་མ་རེད་བ། མནའ་སྐྱེལ་དམ་འབུལ་བྱས་ནས་ལས་རིམ་ཅིག་འགྲོ་བ་རེད། ཨ་རི་ནིའུ་ཡོག་ལ་སླེབས་དུས། ད་ལོ་10གི་རྗེས་ལ་ཟེར་དགོས་རེད་བ། ཨ་རི་ནིའུ་ཡོག་ལ་སླེབས་དུས་ད་དུང་ཡིན་ན་ཡང་ང་དང་འབྲེལ་ཡོད་ཀྱི་སྡེ་ཚན་དེ་འདྲས་ཀྱིས་ད་དུང་ཡིན་པ་ཡིན་ན་མནའ་སྐྱེལ་དམ་འབུལ་བྱེད་ག་ཤོག་ལབ་ལབ་པ་རེད། སྐད་མང་པོ་བཏང་སོང་། རྩ་བ་ཉིད་ནས་འགྲོ་མེད། བྱས་ཙང་ང་འཛམ་བུ་གླིང་གི་རྒྱལ་ཁབ་ག་པར་ཅིག་འགྲོ་གི་ཡོད་པ་ཡིན་པ་ཡིན་ན་ཡང་ང་རྐུན་མ་མེད། ང་རྐུན་མ་མེད་ལབ་སྡོད་དགོས་ཀྱི་ཡོད་རེད་པས། ད་མི་སུ་ཡིན་པ་ཡིན་ན་དེ་འདྲ་པོ་ཆགས་པ་རེད་བ། སོ་སོ་རྐུན་མ་རྒྱག་གི་ཡོད་མ་རྐུན་མ་མ་རེད་དེ། ཡིན་ན་ཡང་ག་པར་འགྲོ་བ་ཡིན་ན་ང་རྐུན་མ་མེད་ལབ་ནས་མནའ་སྐྱེལ་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་རེད་བ། བྱས་ཙང་དེ་བྱེད་དུས་སྒང་ལ་དཀའ་ངལ་ཅིག་གི་འོག་ལ། ཁོ་སྤུ་གུ་དང་མ་སོང་ན་ངོ་ཉེ་འགྲོ་བསྡད་པའི་གི་དུས་ཚོད་ཅིག་ཆགས་པ་རེད། ད་2021མ་སླེབས་འོང་དུས། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་སླེབས་འོང་དུས་སྒང་ལ། ད་ག་རང་། 2008ཀྱི་ལོ་ལ་ངས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་བྱས་མནའ་སྐྱེལ་དམ་འབུལ་བྱས་ཡ་དེ་ཚོ། मैंने सब कुछ रद्द कर दिया, मैंने सब कुछ कैंसिल कर दिया ལབ་ནས། ད་ག་རང་རླངས་པ་དེ་སྒང་ལ་འགྲོ་ཡ། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་མར་གནས་ནས། ད་མི་མང་པོ་ཅིག་གི་བསམ་བློ་ནང་ལ་ཏན་ཏན་ད་གིན་ངས་སྒང་ལ་ཞུས་པ་ནང་བཞིན་རེད་བ། 2008ཀྱི་ལོ་ལ། ང་ཚོ་མནའ་སྐྱེལ་དམ་འབུལ་བྱས་ནས་ཞེ་པོ་ཅིག་བྱས་པ་ཡིན། ད་2021ལ་སླེབས་འོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲ་ཅིག་ཕེབས་སོང་། སྤྱི་ཚོགས་ཀྱི་གནས་སྟངས་འདི་འདྲ་ཅིག་ཆགས་སོང་། ཆོས་དང་ཟང་ཟིང་འབྲེལ་བ་བྱས་ནས་གྲུབ་འབྲས་ནི་མི་འདུག་ཟེར་བ། གནས་ཚུལ་མང་པོ་ཅིག་ལ་བསམ་བློ་བཏང་བྱས་ནས། मैंने सब कुछ रद्द कर दिया ཟེར་ནས་ཏན་ཏན་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཡོད་རེད་དྲན་གྱི་འདུག་མང་པོ་ཡོད་པའི་རྣམ་འགྱུར་དེ་ཡང་མང་པོ་མཐོང་གི་འདུག་ང་རང་ཚོ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་མཐོང་ཐུབ་ཡ་དེ། ད་དེ་སྔ་ཕན་ཆད་ལ་ཤུགས་ལྡན་གྱི་སྐོར་ནས་དུམ་བུ་བཟོ་བསྡད་ཡ། ཆུ་སྒང་དུམ་བུ་བཟོ་བསྡད་ཡ། བོད་པའི་སྤྱི་ཚོགས་ནང་དབུ་མ་དང་རང་བཙན་བཤད་ནས་དུམ་བུ་བཟོ་བསྡད་ཡ་དེ་ད་སུ་གི་དམིགས་ཡུལ་རེད་དོ། ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་དར་ནག་ཚོགས་པ་ཟེར་མཁན་ཅིག་ཐོན་བྱས་ནས་ སྐད་ཆ་ག་འདྲ་བཤད་ཡོད་རེད། ལས་འགུལ་ག་རེ་སྤེལ་ཡོད་རེད། ད་ང་ཚོ་གཞི་ནས་གོ་བ་ཅིག་སྐྱེ་གི་འདུག་སུ་གི་ཆེད་དུ་རེད་འདུག་ད་གོ་བ་ཅིག་སྐྱེ་འོང་དུས་མི་དང་མ་སོང་ན་ད་གོ་བ་ཅིག་རག་ཅིག་ཨ་ལས། ཁོང་ཚོའི་བསམ་བློ་དེ་དེ་རེད་འདུག་བསམ་བསམ་ཅིག་ག་ལ་ད་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་གོམ་པ་རྒྱག་དགོས་ཡའི་དུས་ཚོད་རེད། ངས་འདི་བཤད་ཀྱི་ཡོད་ད། ངས་བཤད་ཡ་དེ་བོད་པའི་སྤྱི་ཚོགས་དེ་ཁ་བྲལ་བྱེད་དགོས་རེད། ཡ་བྲལ་བྱེད་དགོས་ལབ་ཀྱི་ཡོད་མ་རེད། བོད་པའི་སྤྱི་ཚོགས་ཚུར་རུག་རུག་བྱེད་དགོས་རེད། དཔེ་གལ་ཆེན་པོ་འདུག་ངས་འདི་བཤད་ཀྱི་ཡོད་རེད། སྤྱི་ཚོགས་ཅིག་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་པ་ཡིན་ན་སྤྱི་ཚོགས་ཀྱི་རྨང་གཞི་དེ། མི་གི་སྤྱི་ཚོགས་དེ་འཛུགས་སྐྲུན་བྱེད་དགོས་ཀྱི་ཡོད་རེད། མིའི་སྤྱི་ཚོགས་འཛུགས་སྐྲུན་ཟེར་ན་མིའི་སྤྱི་ཚོགས་མཐུན་སྒྲིལ། ཆིག་སྒྲིལ། མཐུན་སྒྲིལ་ཆིག་སྒྲིལ་གྱི་ཨ་མ་དེ་མཉམ་དུ་གནས་དགོས་ཡོད་རེད་ད། མི་ཚང་གཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན། ནང་མི་གཉིས་ཆ་ལོ་མཉམ་དུ་གནས་ཀྱི་མིན་ཟེར་ལབ་ན། དེ་ནས་ཚར་རེད་ད། མཐའ་མེད་ཀྱི་མཚམས་དེ་རེད། ཁ་བྲལ་གྱི་མཐའ་མེད་ཀྱི་མཚམས་དེ་རེད་ད། མི་ཚང་ཁ་བྲལ་གྱི་མཐའ་མེད་མཚམས་དེ་མཉམ་དུ་གནས་ཀྱི་མིན་ཟེར་ཡ་དེ་རེད། ད་ང་ཚོ་སྤྱི་ཚོགས་ཀྱི་འཆམ་མཐུན་གྱི་མཐའ་མེད་ཀྱི་མཚམས་དེ་མཉམ་དུ་གནས་ཀྱི་མིན། མཉམ་དུ་ཆོས་བེད་སྤྱོད་བཏང་གི་མིན། ཟང་ཟིང་བེད་སྤྱོད་བཏང་གི་མིན། མཉམ་དུ་གནས་ཀྱི་མིན་ཟེར་ཡ་དེ་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ཁ་བྲལ་གྱི་མཐའ་མ་དེ་རེད་ད། རྒྱ་ནག་གིས་ང་རང་ཚོ་ལ་ཚུར་ཁ་བྲལ་བ་རེད། ཁ་བྲལ་བ་རེད་ལབ་བསྡད་ཡ་དེ་ད་ང་ཚོ་འདི་ཡིན་ད་ཟེར་ནས་དཔང་རྟགས་སྟོན་གྱི་ཡོད་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དྲང་པོ་བྱས་ན། བྱས་ཙང་ལོ་བཅུ་གྲངས་གཉིས་མ་ཟིན་ཙམ་གྱི་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡར་བཅད་ཀྱི་ཡར་མར་བཅད་ཀྱི་མར་ཟེར་ཡ་ཅིག་ཡོད་རེད་བ། ཡར་བཅད་ཀྱི་ལོ་མ་མར་བཅད་ཀྱི་ཉུང་མ་ཟེར་ཅིག་ཡོད་རེད་བ། བཟོས་སོང་བ། རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷ་འདི་དང་འདི་ཞེས་བྱ་བའི་འགྲིག་གི་མེད་པ་ཡིན་ན། ལྷ་འདི་གིས་འགྲིག་གི་མི་འདུག་ལྷ་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་བྱས་ནས་འགྲོ་ཡ་མ་གཏོགས་པའི་གི། ལྷ་དེ་དང་འབྲེལ་བ་ཡོད་མཁན་གྱི་མི་ལ་ཆོས་དང་ཟང་ཟིང་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་འདི་འགྲོ་སྟངས་དེ་ག་འདྲས་རེད། ཁྱེད་རང་གི་གྲོགས་པོ་གིས་མི་བསད་པའི་གི་ལས་ཀ་བྱས་པ་རེད། ཁྱེད་རང་གྲོགས་པོ་ཁྲིམས་ལ་འགྲོ་དགོས་ཀྱི་ཡོད་རེད། ད་ཁྱེད་རང་ཡང་མཉམ་དུ་འགྲོ་དགོས་ཀྱི་ཡོད་ཟེར་ཡ་དེ་རེད་པས། སྐད་ཆ་དེ་བབས་ཀྱི་ཡོད་རེད་པས། ཕྱོགས་གཞན་པ་གཅིག་ནས། ལྷ་འདི་གིས་འགྲིག་གི་མི་འདུག་འདི་གིས་བསྟན་པ་ལ་གནོད་ཀྱི་འདུག་ཟེར་མཁན་འདི་ལྷ་གཞན་པ་གཅིག་རེད་ཟེར་གྱི་ཡོད་རེད། འདི་གི་ལྷ་གཞན་པ་ཁོ་རང་གཉིས་ཀྱིས་ཕན་ཚུན་ཁ་འཛིང་སྣ་འཛིང་བྱེད་བསྡད་ཡ་དེ་ཁོ་རང་གཉིས། ལྷ་ནི་མི་མ་རེད། མི་ནི་ལྷ་མ་རེད། ལྷ་ལྷ་ཡི་ས་ལ་འཛིང་བཅུག་མི་མི་གི་ས་ལ་མཉམ་གནས་བྱས་ན་འགྲིག་གི་འདུག་བ། གནས་ལུགས་བཤད་པ་ཡིན་ན། རེད་བ། དོལ་རྒྱལ་བསྟན་པ་དེ་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡ་དེ་ག་དུས་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་མཚམས་འཇོག་བྱས་པའི་རྗེས་ལ་བཤད་ཀྱི་ཡོད་རེད་སྐད་ཆ་དེ། དོལ་རྒྱལ་དང་འབྲེལ་བ་བྱས་ན་གནོད་ཀྱི་ཡོད་ན་འབྲེལ་བ་བྱས་ཚར་དུས། འབྲེལ་བ་བཅད་ཚར་དུས་བཅད་ཡ་ཁོ་རང་མ་གནོད་ཡའི་ཆེད་དུ་རེད་བ། བཅད་ཚར་དུས་གནོད་བཞག་ཡ་ཅིག་ཡོད་རེད་པས། བཅད་ཚར་དུས་སུ་ལ་གནོད་དགོས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡ་དེ། དོལ་རྒྱལ་དང་འབྲེལ་བ་བྱས་ན་གནོད་ཀྱི་འདུག་ཟེར་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་མཚམས་བཞག་ཡོང་དུས། མཚམས་བཞག་དེ་ག་རེ་གནོད་ཡོད་རེད་ད། དཔེར་ན་ང་འདི་ལ་སྐད་ཆ་བཤད་བསྡད་མཁན་གྱི་མི་དེ། དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་ཁོར་ཡུག་ཅིག་གི་ནང་ལོགས་ལ། མཉམ་ཟ་མཉམ་འཐུང་སློབ་སྦྱོང་མཉམ་དུ་བྱས་ནས་ལོ་མང་པོ་བསྡད་པ་རེད། ཁོ་རང་ཚོས་འདོན་བསྡད་ཡ་ཁོ་རང་ཚོས་གསོལ་བསྡད་ཡ་ང་ཚོ་ཨ་མཆོག་གོ་བསྡད་ཀྱི་ཡོད་རེད། གནོད་སོང་བསམ་བསམ་ཅིག་སྐར་མ་གཅིག་དང་རྨི་ལམ་ཙམ་ཡང་འཁོར་མ་མྱོང་ད། དེ་ད་སྐད་ཆ། ང་ཚོ་མི་ཚང་གི་ལྷ་དེ་དཔལ་ལྡན་ལྷ་མོ་རེད། ང་ཚོ་མཉམ་ཟ་མཉམ་འཐུང་བྱས་ནས་ལོ་སྟོབས་ན་དེ་གི་དེ་སློབ་སྦྱོང་བྱས་བསྡད་པ་རེད། དཔལ་ལྡན་ལྷ་མོ་འཁོན་ཡག་བྱུང་མ་སོང་ད། དེ་ང་འདི་ལ་བསྡད་མཁན་མི་དེ་གི་དཔང་རྟགས་བྱེད་ཀྱི་རེད། དེ་རེད་ད་སྐད་ཆ། བབས་སོང་ན་དེ་འདྲ་རེད་བཤད་དགོས་ན། སྤྱི་ཚོགས་ནང་ལ་བཤད་བསྡད་ཀྱི་ཡོད་རེད་བ། ཁུངས་མེད་རྒྱུ་ལུང་མེད་རྒྱུ་གཞི་འཛིན་ས་མེད་རྒྱུ། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར། སྐུ་ཕྱྭ་ལ་གནོད་པའི་གི་དཔང་རྟགས་ག་རེ་ཡོད་རེད་ད། འདི་གནོད་པ་རེད་ཟེར་གཅིག་བསྟན་དང་། འདིའི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་སྙུང་གཞི་འདི་བཞེས་པ་རེད། འདི་གིས་གནོད་པ་རེད་གཅིག་བྱས། ཡང་འདི་དང་འདི་ཞེས་བྱ་བ་ཅིག་དུས་ཚོད་ཅིག་ལ་འདི་གིས་སྙུང་གཞི་བཞེས་པ་རེད་གཉིས་བྱས། དེའི་ཉིན་མོ་མ་འགྲིག་པ་རེད་གསུམ་བྱས་ཏེ་རྩིས་དང་། ཡོད་མ་རེད། བྱས་ཙང་རྣམ་རྟོག་ཁོ་རང་གིས། རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ནང་ལོགས་ལ་ད། མི་གི་སྤྱི་ཚོགས་ནང་ལོགས་མི་གི་ཐག་གཅོད་བྱས་ན་ཡག་གི་རེད་གསུང་ཡག་གི་བཀའ་སློབ་མང་པོ་ཕེབས་ཡོད་པ། རེད། ད་ཐ་མ་བབས་ས་འདྲ་པོ་དེ་རྒྱ་ཆེ་སྟོང་གི་རྩ་བ་སྟོང་གཞི་འོ་མའི་མར་ལོ་འདྲ་པོ་དེ་ག་པར་བབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་དུས་ཚོད་འདི་ལ་ང་རང་ཚོ་བོད་པ་ཚང་མ་ལོ་ལམ་ཁ་གཅིག་ལ་འགྲོ་ཡག་གཅིག་གྱུར་གྱི་ཆགས་མ་ཐུབ་ན། དེ་ནི་དཀའ་ངལ་འཕྲད་པ་རེད་ཟེར་ཡག་གི་སྡོམ་དེ་བཞག་དགོས་རེད། སྡོམ་དེ་རྒྱག་གི་ཡོད་རེད། མ་འོངས་པའི་བོད་ཀྱི་མི་རིགས་ཀྱི་མདུན་ལམ་དེ་གལ་ཆེན་པོ་ཅིག་འདུག་ང་ཚོ་གིས་ཁོང་ཚོ་གི་མདུན་ལམ་ཡག་པོ་མ་ཡོང་བའི་ཆེད་དུ་ རྩ་ཕྲད་བཏང་ནས་འགྲོ་བཞག་ན་འགྲིག་གི་མི་འདུག་ཟེར་བྱས་བྱས་ང་ཚོ་འགན་ཁུར་ཐོག་ནས་དེ་ཞུ་གི་ཡོད་རེད། རྡོག་རྡོག་དེ་ཞུ་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་མཐའ་མ་དོན་དག་གཉིས་བཤད་པ་ཡིན་ན་རེད་བ། ཁྱེད་རང་ཚོས་ཀྱིས་ང་སྐད་ཆ་བཤད་དེ་ངེད་ཀྱི་ཉག་རོང་བཙན་པོ་འདི་མི་བླུན་འདྲ་ཅིག་དང་བླུན་པོ་དང་། དམ་ཉམས་ལ་སོགས་པ་ག་འདྲའི་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ཁྱེད་རང་ཚོ་འདོད་པ་རེད། འགྲིག་གི་རེད། ཡིན་ན་ཡང་བསམ་བློ་ཡག་པོ་བཏང་ན། ངས་བོད་ཀྱི་ལོ་རྒྱུས་དང་བོད་ཀྱི་སྤྱི་ཚོགས་དང་། བོད་ཀྱི་མ་འོངས་པའི་མདུན་ལམ་ལ་སོགས་པ་ལ་ཤ་ཚ་བའི་སྐད་ཆ་བཤད་བཞག་པ་དེ་ཚོ། རིན་པོ་ཆེ་གསེར་འདྲ་བའི་རིན་ཐང་ཡོད་རེད་ད། ང་ལ་རིན་ཐང་མེད་པ་ཡིན་ནའི་སྐད་ཆ་འདི་གི་རིན་ཐང་དེ་ཁྱོད་ཚོ་ཤེས་དགོས་ཀྱི་རེད། དེ་གཅིག་བྱས། གཉིས་པ་དེ་ལ། དར་ནག་ཚོགས་པ་དེ་གི་ཕུགས་རྡོ་དང་བཅས་པ་གི་སྐད་ཆ་དང་ལས་དོན་དེ་ཚོ་སྤྱི་ཚོགས་ཀྱི་རྨང་གཞི་འཁྲུག་ཡག་དང་། རྨང་གཞི་རྩ་གཏོར་གཏོང་བ་གི་ལས་དོན་ཅིག་ཡིན་དང་མིན། བློ་གཟུ་བོར་གནས་པའི་བོད་མི་མང་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་གཟབ་གཟབ་གནང་རོགས་གནང་། གནང་དགོས་ཡ་ཞིག་རེད། འདི་ཞུ་ཡ་ཡིན། ལགས་སེ། ད་དེ་རིང་གི་ལས་རིམ་འདི་དེ་འདྲ་ཅིག་ལ་ཡ་མཚམས་བཞག་གི་ཡིན། ལགས་སེ། ཨ་ནི་བཀྲ་ཤིས་བདེ་ལེགས།